ལོགས་རེད་ད། ད་འདི་ཕྱི་ལོགས་ལ་ཚོན་ཁྲ་དེ་ཡོད་ར། སྙིང་རྗེ་མོ་འདིར་འདུག་རེད། ཨོ་དེ། ཡིན་པ་ཡོ། ཨ་ལེ་འོང་འདུག་དེང་སང་གེ་སི་ཞེ་དྲག་རག་མི་འདུག་ཡ། ཨིན་ཌག་ཤན་བེད་སྤྱོད་བྱེད་མཁན་ཚོ་ལ་འདུག་ད་དེ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ང་ག་པར་སླེབས་ཡོད་རེད། ད་གཞིས་ཆགས་ལ་ད་ཟླ་བ་གཅིག་དང་ཉི་མ་ཁ་ཤས་ཤིག་འགྲོ་སོང་། ད་ང་ག་ལབ་རེད། གཞས་བཏང་ག་ས་ཆ་ག་པ་ག་ས་འགྲོ་བྱས་ར། ཨ་ནི་ཁ་སང་ཁ་ཉིན་མར་སླེབས། ད་ང་ད་ལྟ་ག་པར་སླེབས་ཡོད་ལབ་ན། ང་ཚོ་རྫོང་ཆེན་དགོན་པ་ལ་ཧི་མ་ལ་ཡ་སི་ཊོར་ལ་སླེབས་ཡོད། གང་ཡིན་ཟེར་ན་ཧི་མ་ལ་ཡ་སི་ཊོར་ལ་ཡ་ཅ་ལག་དཔེ་མང་པོ་སླེབས་ཤག་རོ་ཡ། འདི་ཡོད་འདི་ཡོད། ཨ་ནི་ཁ་སང་ནས་ངེད་ཀྱི་ཡ་ཚོགས་ཞུགས་པ་དང་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལ་གྲོགས་པོ་གྲོགས་མོ་ཚོ་ཡོད་རོ། ཨ་ནི་ཧི་མ་ལ་ཡ་སི་ཊོར་ལ་ཡ་ཅ་ལག་གསར་པ་སླེབས་ཤག་ཨ་ནི་གཅིག་སྟོན་རོགས་བྱེད་ལབ་ནས་རོ། ཅ་ལག་ག་རེ་ག་རེ་སླེབས་ཡོད་མེད་ཅིག་ལབ་ནས་ང་ལ་ཡ་ལན་ཁ་ཤས་ཤིག་འབྱོར་སོང་རོ། འདི་སོང་ཙང་ལམ་སང་ཁོ་ར་ཡོ། ཨ་ནི་དེ་ཚོ་ད་རིང་དུས་ཚོད་བཏོན་བྱས་རོ། དེ་ལ་ཨ་ནི་བརྙན་ཐུང་ཅིག་ལེན་ག་ལེན་ཡིན། ཅ་ལག་གསར་པ་ག་རེ་ག་རེ་སླེབས་ཡོད་མེད་རྣམ་པ་ཚོ་གཟིགས་བྱས་རོ། ཨ་ནི་རྣམ་པ་ཚོ་གལ་སྲིད་ཡང་མངགས་འདོད་ཡོད་པ་ཡིན་ན་ཨིན་སི་ཊ་གྷ་རམ་གྱི་ཁ་བྱང་དང་བྱས་ནས་ཨ་ནི་ངེད་ཀྱིས་དེ་ལ་བཞག་གི་ཡིན། ལགས་སོ། ངས་དེ་ནས་མར་སྐོར་ར་ཅིག་རྒྱག་གི་ཡིན། རྣམ་པ་ཚོ་ངའི་མཉམ་དུ་ལ་ཕེབས་ཤོག་ཡ་ད་ང་ཚོ་དང་པོ་དེ་ནས་ཅིག་འགོ་བཙུགས་རོ། ད་ཅ་ལག་གསར་པ་མང་ཆེ་འདྲ་བོ་གསར་པ་སླེབས་ཤག་རོ། ཨ་ནི་འདི་བྱས་ཏེ་འདི་ངེས་ཅན་ཡིན་ས་རེད། འདི་ཕོ་ཁེབས་རེད། རེད། ཕོ་ཁེབས་རེད། ཨ་ལས་ད་འདི་ག་འདྲ་ཡིན་ན་ཅིག་འདི་ཡང་པོ་འདུག་རོ། ལའིཊ་བྱས། ཨ་ཧ་འདི་ག་རེད། ཌ་བལ་རེད། སིང་གལ་རེད། འདི་མི་ཌི་ཡམ་སའི་ཛི་རེད། མི་ཌི་ཡམ་རེད། འདི་ཀུའིན་སའི་ཛི་ལ་འདི། ཨ་ལས། བསྟན་དང་གཅིག་བསྟན་དང་ཁ་ཕྱེ་ནས་ཡ། རི་མོ་ཚོ་སྙིང་རྗེ་པོ་འགྲོ་འདུག་ད། ཚོན་ཁྲ་སྙིང་རྗེ་པོ་འདུག་ཨ་ཧ་ད་ད་ལྟ་དུས་ཚོད་ལ་ཏག་ཏག་རེད་ཤག་དབྱར་ཁ་ཚ་བ་ཚ་བོ་འདུག་ཉིན་གཅིག་ཙག་རྒྱག་ནས་གྱོན་མོ་བ་བྱས། འདི་ནང་ལོགས་རེད་ད། ད་འདི་ཕྱི་ལོགས་ལ་ཚོན་ཁྲ་དེ་འདྲའི་རེད་ཤག་འདུག་དཔེ་སྙིང་རྗེ་པོ་འདུག་ཡ་ད་ད་ལྟ་ང་ཚོ་གཞིས་ཆགས་ལ་ཨ་མ་མ་མ་ཚ་བ་ཚ་བའི་སྒང་རེད་ཤག་ར། ད་ཉིན་གཅིག་དེ་འདྲའི་གྱོན་ན་མི་འདུག་ར། མཐུག་པོ་ཙག་རྒྱག་ནས་གྱོན་ཐུབ་མ་ཤག་ད་འདི་ལ་ཚོན་ཁྲ་འདྲ་མི་འདྲ་འདུག་ད། འདི་ད་དེ། ཨ་མ། ཚོན་ཁྲ་དེ་ཚོན་ཁྲ་ཚང་མ་འདིར་ཤག་ག་ལབ་རེད། སི་ཏུ་ཧོ་རོ་བྱས་ཕི་རེ་ཤི་ཕི་རེ་ཤི་ལེགས་ར་ང་ཚོ། ཚོན་ཁྲ་ཚང་མ་སི་ཏུ་ཧོ་འདུག་ད་དངོས་གནས། ཨོ་རེད་ཤག་ད་དེ་མ་ཚང་མ་གསར་པ་འདུག་དེ་ཤིང་ཏོག་བླུགས་ས་བྱས། ཨ་ཡེ་གེ་ད་ཁོང་ཚོ་ཡང་སྙིང་རྗེ་མོ་འདི་སླེབས་འདུག་དེ་ལ་སྡོང་མོ་དཀྲོག་འདི་ཤག་ཆུ་འཁྱེར་འདི་ཤག་ཨ་ལས་ད་འདི་ཏིས་ཅིག་འདིར་ཤག་སའི་ཛི་ལབ་ར་ཆེ་འགྲོ་ཞིག་རེད་ཤག་ཆེ་ཏོག་ཁ་རུ་ཞིག་འདུག་ཨོ་འདི་ཆེ། ཨ་ལས་འདི་ནི་མ་སྙིང་རྗེ་མོ་ཅིག་འདུག་ད། ངེད་ལ་ང་ཚོ་འདུག་སེ་འགྲོ་ར། ཨ་ལས་འདི་འདི་དཔེ་འདི་ཡོད་ད། ཨོ་འདི་གོ་ཆོད་པོ་ཡོད་རེད། ཨ་ཙི་ད་འདི་ད་ངས་འདི་ལག་པ་ཅིག་ཁྱེར་བལྟས་ན་མ་ཞིག་འགྲིག་མ་སོང་ཁྱོད་ཚོ་ལ་ཡ། ད་འདི་ཅ་ལག་བླུགས་ས་ཞིག་འདུག་ད་འདི་དངོས་གནས་ཁོ་ར་འོད་གོ་ཆེན་པོ་འདུག་སྔོན་མ་ང་ནང་ལ་ངེད་ཀྱི་སྤེན་པ་ཨ་མ་ཡིས་ང་ལ་རྔན་པ་ཞིག་སྤྲད་སོང་། ད་འདི་བེད་སྤྱོད་ཡོད་བཏང་ཡིན་པ། གང་ཡིན་ཟེར་ན་ར། ཕོ་བྲང་སྡེ་བ་འགྲོ་དུས་དང་གཅིག་ཡོད་ར། ཕར་ཚུར་ཡང་གླིང་ག་བཏང་བ་འགྲོ་དུས་དང་དེ་འདྲ་ར། ཇ་དམ་དང་གཅིག་ག་རེ་ཊི་ཕིན་ང་ཚོ་ཁ་ལག་དང་དེ་འདྲ་བླུགས་ནས་ར། ཨ་ནི་སྦག་སྦག་མདུན་འདི་ལ་ཐག་ལ་ནི་ཤོང་གི་འདུག་ར། གཅིག་ག་རེ་ཡིན་ན་ཁྱེར་བདེ་བོ་བྱས་ནས་ར། སྤྲོ་ཁྲག་སེ་འདུག་འདི་ཡག་པོ་དཔེ་འདུག་ད། འདི་སྔོན་མ་ང་ཚོ་ཨ་མ་ཡིས་སྤྲད་ས་ཡ། ང་དཔེ་མང་པོ་བེད་སྤྱོད་བཏང་ཡིན་ད། ད་དུང་བེད་སྤྱོད་བཏང་གི་ཡོད་ཡ། ད་འདི་གསར་པ་སླེབས་ཤག་ད་འདི་ཆེ་ཆུང་མ་འདྲ་མ་འདྲ་འདུག་ར། ད་སོ་སོ་ཡ་ནང་མི་མང་ལོས་ལ་དཔག་ཡོད་རེད་ཤག་ང་ཚོ་སྡེ་བ་ཡིན་ན་སྔོན་མ་ནང་བཞིན་རེད། ད་ལོ་གསར་དང་འཁྲུངས་སྐར་དང་བཞིན་དུས་ཆེན་ཁག་དེ་ལ་ཨ་ནི་ཁ་ལག་འཁྱེར་ནས་འགྲོ་ཡས་ཀྱི་ལུགས་སྲོལ་ཞིག་ཡོད་རེད། ཨ་ནི་འདི་ཡིན་དུས་སྐབས་སུ་ལ་དེ་ཚོན་ཁྲ་དེ་གས་སྙིང་རྗེ་པོ་ཤག་ཡ། ཚོན་ཁྲ་རྦད་དེ་ང་ཚོ་ནམ་རྒྱུན་ག་ལབ་རེད། ང་རྒྱ་གར་གྱི་ཅིག་ཁྱེར་འགྲོ་དང་དཀར་པོ་ཞིག་དང་འོ་དེ་མ་རེད་ཤག་ར། ཚོན་ཁྲ་ཏིས་ཞིག་ཡང་ཅིག་ཡོད་ར། སྙིང་རྗེ་མོ་འདི་འདུག་ཨ་ནི་ཆེ་ཆུང་གཉིས་འདུག་འདི་རྣམ་པ་ཚོ་གཟིགས་འདོད་ཡོད་ན་དེ་སྙིང་རྗེ་མོ་འདི་འདུག་ད་ཡ། ད་འདི་ཡ། ཅ་ལག་འདི་ཏིས་པ་ད་འདི་སྐུ་ཞིག་འདི་ད་རོ་ཤ་ལོ། ཨ་ནི་ད་འདི་ཅ་ལག་སྙིང་རྗེ་པོ་འདུག་འདི་དང་མཉམ་དུ་ལ་རོ་གཅིག་ངས་ག་རེ་མཐོང་སོང་ལབ་ན། ཨ་ནི་ཅ་ལག་འདི་གཅིག་གསར་པ་སླེབས་ཟེར་ར། ད་འདི་འདིར་ཤག་ག་ལབ་རེད། ཐབ་ཚང་ལ་ཡོད་ར། བྱམས་བརྩེ་དང་འདི་གའི་ཚང་མ་བླུགས་ས་བྱས་ནས་ཡ། ད་འདི་ཡག་པོ་འདུག་གང་ཡིན་ཟེར་ན་སྤུ་གུ་རོ་ཡོད་ན་རོ། བྱམས་བརྩེ་དང་དྲི་དེ་ཚོ་གོ་གོ་ས་བཞག་ན་ར་ཡ་གཅིག་ག་ལབ་རེད། ལག་པ་ལ་འདི་བྱས་ད་ཅིག་ཉེན་ཁ་ཆེ་པོ་འདུག་ཡ། འདི་ཁོ་རང་ཁ་སང་བླུགས་བྱས་ནས་ཡ། ཐོད་བདེ་བ་ཅིག་ལ་བཞག་ན་ཡ། སྤུ་གུ་མ་ཉོབ་ས་བྱས། གཙང་མ་ཡ་བྱས་ཤིང་སྙིང་རྗེ་མོ་འདུག་འདི་དང་ཡང་མ་འདྲ་ཡང་གཉིས་སུ་འདུག་ཅིག་སྟེ་བ་དེ། འདི་དང་དེ། དུས་བྱས་འདི་ཁམས་གཙང་མ་འགྲོ་ཐུང་དང་། ཐབ་ཚང་ལ་ར། འདི་ཁོ་རང་བཞག་ས་ཁ་སང་བྱས་ཐོད་བདེ་བ་བཞག་ན་ཡ་ར། ཡག་པོ་ཡོད་ས་རེད། ཨ་ནི། ད་དེ་དེ་ཅ་ལག་གཅིག་དེ་སྙིང་རྗེ་མོ་མཐོང་སོང་ར་དེ། ཁ་ཆེ་ཆེ་ཤོས་ཡོད་ས་རེད། ཨོ་དེ། ད་དེ་འདིར་འདུག་ད་ང་ཚོ། ཅ་ལག་ཚོ་རྒྱུ་ཆ་ཡག་པོ་བྱེད་རོགས་ཡ། གཟི་བརྗིད་ཆེ་བོ་མཐོང་ཡས་བྱ་འོ་དེ་རེད་ཤག་ཡ། སྔོན་མ་སྔོན་མ་ང་ར་འདི་ལ་ཁ་ས། སི་ཊི་ཨེ་གི་དབྱར་སྐྱིད་ལ་འགྲོ་ཡོད་པ། ང་ཚོ་བུད་མེད་སྒྲིག་འཛུགས་དབྱར་སྐྱིད་ལ་དེ་དུས་སྐབས་སུ་ལ་ང་གཞས་ཀྱི་འདི་བྱེད་ཟུར་དཔང་བྱེད་ག་འགྲོ་ཡིན་ཇ་བྱེད་ག་འོ་དེ་འགྲོ་དུས་སྐབས་སུ་ལ་ནང་ལོགས་ལ་བཀའ་ཤག་ལ་ནི་ར་ང་ཇ་སྐྱེལ་ས་ཡ། ནང་ལོགས་བཀའ་ཤག་ལ་འགྲོ་སྐབས་ཨེ་འདྲ་རོ་ཞིག་འདུག་དཔེ་རྫིག་པོ་འདུག་མོ་དེ། ཨོ་ད་དེ་བྲིས་ད། སྔོན་མ་ང་ཐེངས་མ་གཅིག་ང་དེ་ཟུར་དཔང་བྱེད་ག་ཞིག་འགྲོ་ཁོང་ཚོ་སི་ཊི་ཨེ་དབྱར་སྐྱིད་ལ་ཡ། བུད་མེད་སྒྲིག་འཛུགས་ཀྱི་ལོ་གཅིག་ལ་ཡ་གཞས་སྣ་འཁྲབ་སྟོན་དབྱར་སྐྱིད་ཅིག་ཡོད་རེད་དྲན་འདུག་ད་དེ་དཔེ་ཡག་པོ་འདུག་དེ་ཡང་འདིར་ཤག་ད་དེ་ཁོ་རང་སེཊ་ཁོ་ར་རེད་ད་ཡ། རྣམ་པ་ཚོ་ཡང་ཅིག་ མི་ལ་རྔན་པ་འདྲ་བོ་སྤྲད་དགོས་ན་རེད། མཚམས་མཚམས་ཡང་གཅིག་དོ་ག་ལ་བ་རེད། སོ་སོ་གི་ཨ་ཞང་དང་ཨ་ཁུ་དང་ཡིན་དེ་ཡང་གཅིག་དགེ་བཤེས་གཏོང་ཕོད་འདི་བཏང་དུས་སྐབས་སུ་ལ་ཡང་རྔན་པ་སྤྲད་རོགས་ད། ཁམས་ཚང་མ་ཡག་པོ་འདུག་ད་འདི་དཔེ་སྙིང་རྗེ་འདུག་ད་ང་ཚོ་དེ་ནས་མར་ཅིག་སྐོར་ར་རྒྱག་ཨ་མ་ཉི་གདུགས་མང་པོ་སླེབས་འདུག་ད་དེ་ད་ཉི་གདུགས་ཤིག་གཏོང་། ཡ་ཨ་ཡེ་གི་འདི་མང་དེ་འདི་ཚང་མ་གསར་པ་བཟོས་ཡིན་ས་རེད། བླུགས་ས་ཚང་མ། དཔེ་ཡག་པོ་བཟོས་ཤག་ཅ་ལག་ཚང་མ་དེ་དབྱེ་བ་བྱས་ནས་ཡག་པོ་བཞག་ཤག་ར། ད་ད་ལྟ་ཉི་གདུགས་འདི་ད་ད་ལྟ་དུས་ཚོད་ལ་དགོས་ཡས་རེད། ད་ང་ཚོ་དབྱར་ཁ་སླེབས་འགྲོ་གོ་ར། ཨ་ནི་ཉི་གདུགས་འདྲ་མི་འདྲ་འདུག་ང་རང་ཚོ་སྟོད་པའི་ནང་ལ་ཤོང་བདེ་བོ་བྱས། འཁྱེར་བདེ་བོ་བྱས། ཉི་གདུགས་དཔེ་མང་པོ་འདུག་ད་ད་ལྟ་ཚད་པ་ཚ་བོ་འདུག་ང་ཚོ། ཨ་དེ་བྱས། ཨ་ལས་ད་འདི་འདིར་ཤི། ང་ཚོ་ཕྱི་ལོགས་ལ་ཉོ་ཆ་རྒྱག་འགྲོ་དུས་སྐབས་སུ་ལ་ཅིག་ཤིང་ཏོག་དང་ཚལ་དང་དེ་འདྲ། ད་འདི་ཡག་པོ་ཡོད་ད། འདི་སྙིང་རྗེ་འདུག་དེ་ཨ་མ་དཔེ་མང་པོ་འདུག་ད། དེ་ད་འདི་ཨེ་འདྲ་བྱས། སོ་སོ་སྟོད་པའི་ནང་ཅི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 ་གཅིག་གཉིས་འཁྱེར་འགྲོ་ན་ཡང་དེ་ཟུར་ལ་བཏགས་བཞག་ན་ཡང་ར་ཨེ་འདྲ་བྱས་ནས། ཅ་ལག་ཡག་པོ་འདི་བྱས་ད། ཡག་པོ་འདུག་སློབ་གྲྭ་ཕྲུ་གུ་ཚོ་ཨེ་འདྲས་རེ་རེ་འཁྱེར་འགྲོ་ན་འགྲིག་ད། ཁོང་ཚོ་ཅ་ལག་ང་ཚོ་བསྟན་འཛིན་དབྱངས་སྒྲོན་འགྲོ་ན་ར་སྟོད་པའི་ཆེན་པོ་འདི་ཞུ་ཞུ་ཁྱེད་དགའ་བོ་ཡོད་མ་རེད་ཡ། ཨ་ནི་འོ་དེ་ཡ་ཨེ་འདྲས་འགྲོ་ཞིག་ཁྱེར་ཅ་ལག་འགྲོ་ཉོས་ཡོད་ན་ཡང་འདི་དང་བླུགས་ཁྱེར་མེད་ན་ཡང་འདུག་སེ་འཁྱེར་འགྲོ་ཡ་ར། ད་དེ་ཁོང་ཚོ་ཉོ་ཆ་གི་མི་སླེབས་སོང་། དེ་ད། སྙིང་རྗེ་འདུག་ཝ། སྙིང་རྗེ་ལ། ད་དེ་ཚོ་བུ་མོ་ཆུང་ཆུང་ཚོ་ལྟ་ཡ་རེད་ཤག་སྙིང་རྗེ་མོ་འདི་སླེབས་འདུག་ཨ་ནི་སྦྲང་རྩི་ཆེ། ཡ་ད་དེ་ཚོ་ཅ་ལག་དེ་གའི་ཚང་མ་གསར་པ་སླེབས་རྒྱུ་རེད་ཤག་དེའི་སྐབས་དེ་རེད། རྒྱུ་ཆ་དེ་ཆ་ཡ་མེད་རྒྱུ་དེ་ཡ། ཆ་ཡ་མེད་རྒྱུ་ཨེ། ཨ་ལས། དེ་རྒྱུ་ཆ་དེ་ལ་ཁ་ལས་ང་ཤེས་ཀྱི་མ་ དྲན་པ་བརྗེད་དེ། དེ་ཨ་ལས་འོ་འདུག་འདུག་འདུག་བུ་ཤེས་ཡང་བུ་ཤེས་ས། ཨ་ན་མ་ལས་ད། ད་དེ་ཆ་ཡ་མེད་རྒྱུ་དེ་རེད་ལ་ས། ཨ་དེ་སྙིང་རྗེ་མོ་དེ་ཚོན་ཁྲ་སྙིང་རྗེ་མོ་རེད་ལས་ཤག་ཨ་ལས་ད། ཨ་ནི་དཀར་ཡོལ་དང་མོག་ལ་འོ་རེད། གསར་པ་འདྲ་མང་པོ་སླེབས་ཤག་ད། དེ་སྙིང་རྗེ་ད་ད་དེ་ག་ཚོད་དེ། ཕྱིན་ཆད་ཤི་དེ། དེ་ཚོ་གསར་པ་རེད་ཡ། ཨ་ལས་འོ་འདུག་ཨོ། ད་ཅ་ལག་གསར་པ་དཔེ་མང་པོ་སླེབས་ཤག་ཨ་ལས་དེ་ག་རེད། དེ་ང་ཚོ་ཊི་ཕིན་རེད་ག་རེད། བེ་བི་ཁ་ལག་སྤྲད་ས་རེད། ཨ་ལས། ད་ཕྲུ་གུ་ཆུང་ཆུང་ནས་ མ་ཡག་པོ་ཡོད་རེད། ད་ཕར་ཚུར་འགྲོ་དུས་སྐབས་སུ་ལ་ཨོ། དེ་ཚོ་ཁ་ལག་བླུགས་ནས་འཁྱེར་འགྲོ་ཡ། ཨོ་དེ་ཡག་པོ་འདུག་ཚོན་ཁྲ་སྙིང་རྗེ་ལ་ཤི། དེ་ཡང་འདི་འགྲོ་ཆུ་ཆུ་དང་མིག་སི་དང་ཡ། ཨ་ལས་བླུགས་ར་ཀྲུ་ཀྲུ་དང་ཨེ་གི་འདི་སྙིང་རྗེ་འདུག་ད། ཐུར་མ་ཁྱི་མོ་བ་བྱེད་ར་ཡེ་ནང་ལོགས་ལོགས་ཀྲུ་ཀྲུ་དང་ཚོ་ཆ་འདི་ད། འདི་ཁོ་ར་ཀྲུ་ཀྲུ་དང་ཁ་གཙང་བྱེད། ཨ་ལས་ཐུར་མ་འདི་སྒང་ལ་ཡོད་རྒྱུ་ཡོད་འདུག་སྙིང་རྗེ་མོ་འདུག་ད་ཅ་ལག་སྙིང་རྗེ་མོ་འདི་མང་པོ་སླེབས་ཤག་ཨ་ལས་དེ་སིམ་པལ་སྙིང་རྗེ་ཞིག་འདུག་པ་ཏྲ་རི་མོ་འདྲ་བོ་ཞིག་འདུག་ཀའོ་ཁམས་གཙང་མ་སྙིང་རྗེ་ད། ཨ་དེ་འདུག་ད། ཁམས་གཙང་མ་གཙང་མ་འདུག་ཁམས་གཙང་མ་གཙང་མ་འདུག་ད་དེ་ཚོ་ཅ་ལག་ཚོ་རྫོགས་ནས་ཡང་བསྐྱར་བསྟན་དོ། ད་ཐེངས་མ་མང་པོ་བསྟན་ད། ད་འདི་གསར་པ་སླེབས་འདུག་ད་ཨ་ཚེ་སྙིང་རྗེ་ད། ཚང་མ་ནང་ལ་ཉོ་ཡ་འདྲ་བོ་ར་བཀྲམ་བཞག་འདུག་དེ་ལ་ཡ་ཚོང་ཁང་ལ་བཀྲམ་རྒྱུ་རོ་མི་འདུག་ད་སོ་སོ་ནང་ལ་བེད་སྤྱོད་བྱེད་ཀྱི་ཡོད་ཡ། འོ་ནི་འདྲ་བོ་རེད་ཤག་ཚོན་ཁྲ་ཚོ་དཔེ་སྙིང་རྗེ་ད་ཤག་དེ་ཁ་ཆེ་བ། སྙིང་རྗེ་འདུག་དེ་ཆེ། ཨ་ནི་དེ་ནི་མ། ཨ་མ་ད་འདི་ཤ་དེ། ར་མེན་ཟེར། ཨ་མ་ད་འདི་ཞུ་དར་སོ་ཆེན་པོ་ད་འདི། ར་མེན་ཟ་ས་ཆེ། ཨ་ནི་ག་རེ་ཟ་བ་ཡིན་ན་ར་ཨ་དེ། ཆུང་ཆུང་སྙིང་རྗེ་མོ་འདི་སླེབས་ཤག་ད་དེ་ནི་མ་ཚང་མ་འདི་རེད་ད། ད་རྣམ་པ་ཚོ་ངའི་མཉམ་དུ་གཟིགས་གཟིགས་ཡིན་ན་ལོ་ཅ་ལག་ཚོ། མ་ཆེ་བ་ཅི་ཡིན་ད་ད་རིང་། འདི་དེ་ཚོན་ཁྲ་མ་འདྲ་རེད་ཤག་ད་གི་ད་གཅིག་པ་རེད་ཤག་ད། ཨ་ནི་ད་འདི་ག་ར་ཨ་བོ་ད་འདི་ཆེན་པོ་ཞིག་འདུག་ཆུ་གེ་སར་ར་བྱ་དགོས་ས་ད་འདི། འདི་ཆུ་སོ་སོ་ས་ཡ། ར་ཨ་ལི་ར་ཤི་ཆུ་གེ་སར་བྱས། འདི་སྙིང་རྗེ་འདི་གསར་པ་རེད་ཤག་ནམ་རྒྱུན་ང་ཚོ་ཆུང་ཆུང་ཞིག་མ་ཞིག་ལིང་མེད་ཨ་ཡ། ཨ་ཡ་ད་འདི་ཡག་པོ་འདུག་སྐྱོ་ལྡེམ་གཅིག་ལ་ལི་ར་ཤི་བཀོད་ར་ད་ནང་མི་ཆེན་པོ་འགྲོ་བྱས། འདི་ཡག་པོ་འདུག་ཨ་གཅིག་དེ། བཟོ་ལྟ་མ་འདྲ་གཅིག་དེ་ཆུ་གེ་སར་ཡ། འདི་བཟོ་ལྟ་མ་འདྲ་མ་འདྲ་རེད་ཤག་ཨ་ལས་ཨ་འདི་ཆུ་དམ་འདྲ་མི་འདྲ་མང་པོ་སླེབས་ཤག་ཅ་ལག་ཚོན་ཁྲ་ཚོ་ཚང་མ་དཔེ་ང་རང་ཚོ་རང་དགའ་ཡ་འགྲོ་གི་སྟོན་ཤེས་དོ། དཔེ་སྙིང་རྗེ་ད་དེ་གའི་གང་བདེ་བ་ལ་ཇ་དམ་རེད་ཤག་ཚང་མ། ཇ་དམ་རེད་ཤག་དེ་མ་ཚང་མ་ཇ་དམ། དེ་ག་རེ་ས་ས་རིང་པོ། ཨ་ལེ། འོང་འདུག་དེ་ནང་ལ་མགྲོན་པོ་འགྲོ་ལས་བྱེད་ར་ཞབས་བརྟན་འགྲོ་ཡོད་ན་ར། རྒན་ལགས་ཚོ་ལ་སྐད་ན་ཁམས་ཚང་མ་སྙིང་རྗེ་མོ་དང་། ཆེན་པོ་བྱེད་ཚད་གཞི་དེ། འོང་འདུག་བ་ལ་ཆུང་བ་ཡིན་དོ། ཨ་ལེ་ཆུང་བ་དེ་གཅིག་པ་དང་ཧ། རྒྱུ་ཆ་ཡག་པོ་འདུག་ད། རྒྱུ་ཆ་དཔེ་ཡག་པོ་དེ་ཚོ་ད། ད་ཅ་ལག་ལས་དེ་གཙོ་བོ་རྒྱུ་ཆ་ཡག་ལོས་བཏང་ར། དེ་ཚོ་ཚང་མ་གསང་བ་ལས་དོ། ནི་ཡ་ཚང་མ་ཇ་དམ་བྱས། ཡ་ད་དེ་ནི་མ་ཨ་ནི་གོ་ཡུལ་དང་ཁྲ་ཡུལ་དང་དེ་ཚོ་རེད་དོ། ཅ་ཁ་ས་ཉལ་ཁྲི་ག་ཏིང་ངེ་ཅ་དར་ལྕགས་གདན་ལས་ད་འོན་ཏེ་བྱས། འདི་ཚོ་ལས་ཤ་ང་ཚོ་ཕུཊ་བོལ་རྩེ་དུས་སྐབས་སུ་དུག་ལོག་བརྗོད་ར། ཇར་སི། ཇར་སི་འདྲ་མི་འདྲ་མང་པོ་ལས་ཤ་ར། དེ་སྤུ་གུ་ལ་ཡོད་ས་མི་རྒན་པ་ལ་ཡོད་ལ། ཚོན་ཁྲ་འདྲ་མི་འདྲ་འདི་ད། ཚོན་ཁྲ་ལའོ་རེད་ད་ག་ལ་རོ་ཁོ་རང་ཚོ། སོ་སོ་གྱོན་གྱི་མེད་ད་ང་ནི་ཕུཊ་བོལ་ག་ཞུ་ར་ཞུ་ར་རྒྱུས་མེད་ཨ་ཡ། ཨེ་དེ་མང་པོ་ལས་ཤ་ར་ད་ཡ་ཁོ་རང་ཚོ་ཨིན་ཡོད་ངེས་ཚོ། ཡ་ད་དེ་ནི་མ་ང་ཚོ་རྒྱུན་དུ་གྱོན་དུག་ལོག་རེ་སྙིང་རྗེ་པོ་འདི་སྟོན་ཤ་ར། ཨ་འདི། ད་ཚོན་ཁྲ་འདི་ཚང་མ་སི་ཏོག་པོ་འདུག་ད་དེ་བུ་ཡིན་ས་དེ་ཚོ་ར། བུ་མོ་རེད། ཨོ་ཡ། ཨོ་བུ་མོ་རེད་ལ་ཟེར་ར་དེ་སྙིང་རྗེ་པོ་འདུག་ད། ཨ་འདི་བྱས། ཨ་འདི་ནི་ཚུ་ལི་ར། དེ་ནི་ཚུ་ལི་དེ་དེ་ནི་ཡ་བསྟན་ཤི་དེ། དེ་ཟེར་ར། ཨ་འདི་ཅ་ལག་ཁ་ཤས་དེ་འདྲ་ཡང་འདུག་ཡ་ད་དེ་དེ་མ་ཨ་མ། ཁོ་དེ་བཟོ་ལྟ་སྙིང་རྗེ་པོ་འདྲ་ལས་ཤི་ད་ད། དེའི་ཕྱིར་ར། ཨ་ལས་འདི་བཟོ་ལྟ་གཅིག་གསར་པ་ལས་འདུག་ད་དེ། འདི་སྙིང་རྗེ་མོ་འདུག་ཨ་འདི་ཕྱིར་ར། ཨ་འདི་ཆོ་ལ། ཨ་འདི་ལས་སྙིང་རྗེ་མོ་འདྲ་ལས་ཤ། འདི་ག་རེ་ཟ། འདི་ང་ཚོ་པྲེ་ཤར་ཀུ་ཀར། པྲེ་ཤར་ཀུ་ཀར་རེད། ཨ་ལས་སྙིང་རྗེ་ལ་ཁོ་ཚོ་ད་འདི་མ་ཅིག་བསྟན་ལྟ་བ་ད་འདི་ཞིམ་པོ་ང་འདི་ད་འདི་གཅིག་པ་རེད་བསམ་སོང་། དེ་ཚོ་ཁ་ལག་བླུགས་བྱས་བཞག་ཡ་དེ་རོ། དེ་ཚོ་ཌའི་ནིང་སྒྲིག་ནས་བཞག་ཡ་རེད། ཨོ། འདི་ང་ཚོ་ཁ་ལག་དེ་ཚོ་ཚང་མ་སེཊ་སེཊ་སླེབས་ཡོད་ར། ཨོ་སེཊ། ཡང་རྐང་གཅིག་ཅིག་ཉོས་ན་ཡང་འགྲིག་གོ་རེད། རེད། ཨ་ལས་སིང་གལ་ཉོས་ན་ཡང་འགྲིག་སེཊ་ཉོས་ན་ཡང་འགྲིག་ར། ཨ་ལས་ལགས་སོ། ཨ་ལས་འོ་འདུག་འདི་གང་མ་མཐོང་ད་ཧ་ཡི་གོ་ས་མ་རེད་ཀུ་ཀར་ཡིན་པ་ཡོ། ཨ་ལས་འོ་འདུག་ཀོ་རི་ནི་འགྲོ་འདུག་ཨིན་ཌག་ཤན་ག་ལས། ཨིན་ཌག་ཤན་གེས་ཐབ་ཚང་མ་ལ་འགྲོ་གོ་རེད། ཨོ་ད་དེ། ལ་འགྲོ་གོ་རེད། ཨོ། འདི་ཨིན་ཌག་ཤན་ང་ཚོ་སྣ་ཁ་མང་པོ་ཡ། རེད་རེད། སྣ་ཁ་གསུམ་ཅན་ལ་འགྲོ་གོ། ཨ་ལས་ལས། ས་དེང་སང་གེས་ཞེ་དྲག་རག་མི་འདུག་ཡ། ཨིན་ཌག་ཤན་བེད་སྤྱོད་བྱེད་མཁན་ཚོ་ལ་འདུག་ད་དེ། གེས་ལ་འགྲོ་གོ། ར་གེས་དང་ཨིན་ཌག་ཤན་ཚང་མ་ལ་འགྲོ། ད་དེ་ཡག་པོ་འདུག་སྙིང་རྗེ་ཤ། འདི་སྒང་ལ་འདི་ནི་མ་ཌིས་པི་ལེ་ལ་མ་མེད་ན་རོ་ཧ་གོ་ས་མ་རེད་ད། སྒང་ལ་བྲིས་ར། ཨ་དེ་བྱས་ད་འདི་ནི་མ་ཚང་མ་བོད་སོག་བྱས་ར། ཨ་ནི། ད་འུར་རྡོ་མང་པོ་ཞུ་ལེ་ཤ། ཨ་ནི་འདི་ཚོ་ཁྱད་པར་ལྟ་ཡ་བྱས། ད་འདི་ཚོ་ཡོད་དེ་གཞིས་ཆགས་ལ་མང་པོ་ལྟ་སྐྱོན་འདྲ་མཐོང་སོང་ད། ཧོ་འདི་ཌི་ཛའིན་གསར་པ་རེད་ཤ། སྙིང་རྗེ་འདུག་ཟབ་ད་འདི་སྙིང་རྗེ་ཏོག་རོ་རེད་ཤ། འདི་དེ་ལས་ཁ་ཚ་གཞིས་ཆགས་ལ་ལྟ་སྐྱོན་མང་པོ་མཐོང་སོང་ལས་འདི་ཡོ། འདི་སྒོ་ནས་རིས་སྲོག་ཆགས་ཡོད་ས་རེད། ཨ་འདི་ལས། བུ་མོ་གཞོན་གཞོན་མང་པོ་ལྟ་སྐྱོན་མཐོང་སོང་ཡ། ད་འདི་དེང་སང་དར་དེ་ཟེར་རེད། ཨ་འདི་ནི་མ་སྤུ་གུ་གི་རེད་ཤག་ད་སྤུ་གུ་གི་སྙིང་རྗེ་པོ་རེད་བསྟན་ཤག་འདི་ཀོ་ཊོན་རེད། སྙིང་རྗེ་རེད་ད། སི་ཏོག་ཁ་བྲལ་འདུག་འདི་བྱས་ར་སེཊ་རེད་ད། ཨོ་སེཊ། ཨ་ད་དེང་སང་ཚ་བ་འདི་ག་རེད་ད། དོན་དུ་མཐོང་ར་སི་ཏོག་མཐོང་གི་འདུག་ད་སྐྱིད་ཏོག་མཐོང་ཡ་ཇོ་གང་ལ་འདི་གྱོན། ཨ་འདི་ད་རྒྱུན་དུ་གྱོན་ཡ་དུག་ལོག་དཔེ་མང་པོ་འདུག་ར། ད་ང་ཚོ་འདི་འོག་ལ་གར་དོ་ཞིག་དང་། ད་འདི་ནི་མ་ད་ཞྭ་མོ་རེད་ཤག་ད་ཞྭ་མོ་ད་ལྟ་ཏིས་ཤིག་དགོངས་དག་ཞུ། ད་ཚ་བ་སོ་སོའི་འདུག་ད་ཁོང་ཚོ་འདི་ཕྱི་ལོགས་ལ་སླེབས་མཁན་འདི་ལ་གར་ས། ཡུལ་སྐོར་སྤྲོ་འཆམ་པ་འདུག་དེ་ཊུ་རི་སི་སེན་ཊར་སླེབས་འདུག་དེ། ཁོང་ཚོ་མཚམས་རེ་ཡང་འདི་ཐག་རིང་པོ་ནས་སླེབས་དུས་ཡོད། ཨ་རེད། སུས་ལྷག་རེད། ངའི་ཨ་ཅག་ཡི་ལྷག་གི་རེད། ཨ་མ་ཡི་དེ། རེད། ཨ་ལག་པ་ལྷག་སྐྱོར་ཟེར་དེ། འདི་ཁོང་ཚོ་ཡ། ཕྱི་ལོགས་སླེབས་མཁན་ཚོ་ད་དེ་ལ་ད་དེ་ཚ་བ་དང་ཡ་གནམ་གཤིས་གྲང་མོ་སླེབས་མཁན་ཚོ་ལ་ཡ་དེ་ཡག་པོ་ཕན་ཐོགས་ཀྱི་རེད་ད། ཨ་ནི་འདི་ནི་མ། ཨ་ཇོ་དེ་ཚོ་ཡིན་ཟེར་ད། ཚོན་ཁྲ་སྙིང་རྗེ། ཡ། ཨོའི་ད་དུང་ཁ་ཕྱེ་རྒྱུར་འདུག་ད་རེད། ཅ་ལག་རེད་ཨ་ལེ། ཅ་ལག་ད་དེ་འདྲ་རེད་ཤག་ཅ་ལག་ཅ་ལག་གསར་པ་ཨོ་སི་ལེ་ཤག་ད་ད་དུང་ཅ་ལག་སླེབས་ཡོད་རེད། ཅ་ལག་འོ་ད་རིང་ཀར་ཊོན་ལྷག་སླེབས་དགོས་རེད། རེད་ཨོ། འདི་ནང་ལ་ང་ཚོ་ཀར་པེ་ཆུང་ཆུང་དེ་བྱས། ཨ་ནི་དཔེ་ཆ་གི་ཀ་བར་འགྲོ་དང་དེ་འདྲ་ལེའོ། ད་རེད། ཅ་ལག་ག་རེ་ག་རེ་ཡོད་ན་ཨ་རང་དྲན་པ་བྱེད་ཤག་ཨ་ཡ་ད་ང་རྗེས་ལ་ཡོང་གི་ད་ཡ་ཅ་ལག་གསར་པ་སླེབས་རོགས་ཡ། ངའི་ཚོགས་ཞུགས་ཚོ་ཡ་དེ། ཁ་ས་ང་ལ་མེ་སེ་ཇི་སླེབས་ནས་ཡ། ཨ་ནི་ད་ཅ་ལག་གསར་པ་ག་རེ་སླེབས་འདུག་ལབ་ནས་ཡ་ཧི་མ་ལ་ཡ་སི་ཊོར་ལ། ཨོ་དེ། ཀ་སི་ཊ་མར་དཔེ་མང་པོ་ཕེབས་སོང་རང་གི་ལ་ཅེ། ཨ་ལས་ཡུ་ཊུབ་ལྟ་ནས་ང་ལ་སྐད་ཆ་དྲི་མཁན་དཔེ་མང་པོ་འབྱོར་སོང་ཡ། ཚང་མ་ལ་ཐུགས་རྗེ་གནང་། ཨོ། ཚང་མ་ཐུགས་རྗེ་གནང་ལ་ད་དེ་ད་ང་གཉིས་ཚང་མ། ཨ་དེ་ལ་ཅ་ལག་ཀི་ཆེན་འགྲོ་ད་འདྲེ་འདུག་ ཨོ་ཡ་ཧན་གོ་ཡི་རེད་སླེབས་འདུག་ད། ཨོ། ལེ་ལེ་ཧན་གོ་ཡི་རེད་ལེ་ཤི། ಈ ಕಲರ್ಗೆ་1500 ಎಲ್ಲ. ཤ་ད་དེ་ཚོ་ནི། ཀི་ཆེན་འདི་ཚོ་རི་སི་ཊོག་བྱེད་བྱེད་རེད་ཤི་ད། གཙོ་བོ་གཙོ་བོ་ར། ཨ་ལེ་ལེ་ཤི། ཨ་ལེ་ཨ་ལེ། ད་ཁོ་རང་གཉིས་ད་སླེབས་ས་རེད་ཤག་ཨ་ནི། ཀོང་པོ་ཨ་གི་སླེབས་ཤག་ཀོང་པོ་ཨ་ད་གོ་གོ་སོང་ཡིན་ན་ད། ཨ་ནི་དེ། ས་བ་ལེ་ཤི་ད་འདི་ཚོ་མོ་ཊ་ནང་བཞག་ནས་འདི་དགོས་ཀྱི་རེད། ཏིང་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 ། སྒོའི་འཁོར་གྱི་རུ་སྙིང་རྗེ་ཏིང་ཏིང་། ཨ་འདི་བྱས་ར། ཨ་འདི་ཆུ་དམ་མི་འདི་ལས་ཐིང་ཅིག་ཨ་ཡར་ཀ་ཆུ་མང་པོ་བཏུང་ར། Same size, this also different design. ಮುಂದೆನೇ ಹೋಗು. སྙིང་རྗེ་ལ་མ། ཨོ། སྙིང་རྗེ་མོ། ད་ལྟ་དབྱར་ཁ་རོ་ད་དེ་འདྲ་ཡག་པོ་འགྲོ་གི་ད། ཨ་ལས་དེ་ད་གིན་ཇར་སི་སྟོན་རྒྱུ་དེ་དེ་སྟོན་འདུག་དེ། ཨ་ལས་འདི་མཉམ་དུ་ཡོད་རེད་དེ། གོས་ཐུང་རེད་ག་རེ་ཤོར་པེན་རོ། ཨ་དེ་སེར་སེར་མཉམ་དུ། ཨ་ལས་སྙིང་རྗེ་མོ། ཨ་ལས་སྤུ་གུ་འདི་ད། ཨ་འདི་འདི་འདི། ད་འདི་དེང་སང་དར་སོ་ཆེན་པོ་བྱུང་འདུག་ཡ་འདི་ཡོ། ད་འདི་བསང་སྤར་ས་རེད་ད། ཨ་ནི་ག་ས་ང་ཚོ་གློག་གི་གློག་རྫས་བསགས་ནས་ཡོ། ཨ་འདི་བྱས། ཨ་དེ་ནི་ཡ་དེ། འདི་དེང་སང་དར་སོ་ཆེན་པོ་རེད་ཤག་འདུག་ད་འདི་བཀྲ་ཤིས་རྟགས་བརྒྱད། འདི་ལ་ཚོན་ཁྲ་མ་འདྲ་གཉིས་འདུག་ད་ཡ་གསུམ། གཅིག་གཉིས་ཨ་ལས་གསུམ་འདུག་ཚོན་ཁྲ་མ་འདི་གཉིས་གཅིག་པ་རེད་ད། ཨ་ནི་འོ་དེ་འདྲ་བྱས་ནས་བསང་སྤར་ས་རེད་ད། ད་འདི་འདིར་ད་ང་ཚོ་ཨ་ནི་ཏིང་རེད་དོ། དེ་ཞབས་རིམ་ཡོད་རྒྱུ། ཡོན་ཆབ་ཕུལ་དུས་སྐབས་སུ་ལ་ཡང་ང་ཚོ་བདུན་འདི་ར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཡོན་ཆབ་ཕུལ་གྱི་ཏིང་བདུན་སེར་རེད་ཤག་ཨ་འདི་སྙིང་རྗེ་མོ་འདུག་ཞབས་རིམ་ཡོད་རྒྱུ། ཨ་འདི་ན་ལ་ཡང་ཞལ་ཏོག་དང་དེ་འདྲ་ཕུལ་ན་ཡང་སྙིང་རྗེ་པོ་ཡོད་ས་རེད། ཌ་རའི་ཕུ་ཊི་སི་དང་དེ་འདྲ་བླུགས་ན་ཡང་སྙིང་རྗེ་པོ་དང་། གང་ཤ་ན། ཨོ་ད་ད་ལྟ་ཅ་ལག་གསར་པ་སླེབས་རྒྱུ་དེ་རྣམ་པ་ཚོ་ལ་སྟོན་ཡོད། ཨ་ནི་རྣམ་པ་ཚོ་གལ་སྲིད་ཡང་ཅིག་སྣང་བ་འགྲོ་བ་དང་གཟིགས་འདོད་ཡོད་པ་ཡིན་ན་ངའི་དེ་ད་ཨིན་སི་ཊ་གྷ་རམ་གྱི་ཁ་བྱང་དང་འདི་ལ་འབྲེལ་བ་གནང་ན་འགྲིག་གི་རེད། ཨ་ནི་ད་དུང་ཡང་ཉི་མ་ད་རིང་ཅ་ལག་གསར་པ་སླེབས་ཀྱི་ཡོད་ས་ར། ད་རིང་བྱས་སང་ཉིན་བྱས་འདི་བྱས་ནས་རོ། ཨ་ནི་ཅ་ལག་གསར་པ་ག་རེ་སླེབས་ཡོད་མེད་ཅིག་ཡང་ང་སང་ཉིན་ནས་དུས་ཚོད་བཏོན་ནས་རོ་སླེབས་ཀྱི་ཡིན་རོ། ཡང་དེ་དུས་ཡང་ཅིག་སྟོན་འོང་རོ། ཡང་འདི་ནང་ལ་ཡང་ཅ་ལག་གསར་པ་མ་འདྲ་མ་འདྲ་མང་པོ་ཡོད་སྲིད་རོ་ཡ། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མགྱོགས་པོ་མཇལ་ཡོང་།